བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ད་ང་ཚོ་དུས་བཟང་སྐོར་དེ་རེད། འོ་དུས་གསུམ་གྱི་རྣམ་གཞག་བློ་གསར་ལམ་སྟོན་ད་དེ་དཔེ་ཆ་དེ་གི་མིང་རེད་བ། དང་པོ་ངས་འདི་དུས་གསུམ་སྐོར་དེ་གཅིག་པོ་འདི་ནས་བྲིས་ཡོད་རེད། དུས་གསུམ་གྱི་རྣམ་གཞག་བློ་གསར་ལམ་སྟོན་ཟེར་ནས་བྲིས་ཡོད། དེའི་རྗེས་ལ་ཡང་སྐུལ་ཚིག་སྐོར་དེ་གཅིག་བྲིས། སྐུལ་ཚིག་སྐོར་དེ་གཅིག་བྲིས་ནས། དང་པོ་འདི་གཉིས་ཁ་ཁ་བཞག་བཞག་ཡོད། རྗེས་མ་དེ་འདི་མཉམ་པོ་བྱས་བྱས་འབྲི་ས་རེད་བསམ་ནས། སྐུལ་ཚིག་སྐོར་དེ་དེའི་མཇུག་དེ་ཡང་སྣོན་པ་བརྒྱབ་ནས་བཞག་ཡོད་ད། ཡིན་གཅིག་གཉིས་ཀ་ད་ཁ་ཁ་ཁ་ནས་ཆགས་བསྡད་རེད། ཨོ་དེ་ར་ད་དང་པོ་ང་ཚོ་དུས་གསུམ་གྱི་རྣམ་གཞག་དེ་ཡིན། དུས་གསུམ་རྣམ་གཞག་བློ་གསར་ལམ་སྟོན་ཟེར་དེ་བྱས། ད་མགོ་ལ་མཆོད་བརྗོད་དེ་ལ་དེ་བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར། ད་མཆོད་བརྗོད་མདོར་བསྡུས་ཅིག་མ་གཏོགས་འདིའི་སྐབས་ལ་ནི་ངས་བྲི་ལོང་ཞུས་མ་སོང་། མདོར་བསྡུས་ཅིག་བཞིན་བཞག་བཞག་ཡིན། ད་དེ་ནས་སྤྱིར་ན་རྟགས་ཀྱི་འཇུག་པའི་སྙིང་པོའི་དོན་ནི་དུས་གསུམ་བདག་གཞན་བྱ་བྱེད་ལས་གསུམ་སོགས་ཏེ་རྩ་བ་ལས། ད་རྟགས་འཇུག་གི་སྙིང་པོ་དངོས་གནས་ལ་དེ་དུས་གསུམ་སྐོར་དང་དེ་ནས་བདག་གཞན་བྱ་བྱེད་ལས་གསུམ། དེ་ཚོ་ཡག་པོ་ཅིག་ཤེས་པ་ཡིན་ན་རྟགས་འཇུག་ཤེས་པའི་དགོས་དོན་དངོས་གནས་དེ་འགྲུབ་འགྲོ་གི་ཡོད་རེད་བ། དེ་ཡིན་ཙང་ད་དེ་གི་དེ་སྟོན་པར་བྱེད་པ་ལ་རྩ་བ་ལས་ཅི་ཕྱིར་འཇུག་པར་བྱེད་ཅེ་ན། ཕོ་ནི་འདས་དང་རྗེས་འགྲོ་ཞིང་། མ་ནི་གཉིས་ཀ་ད་ལྟ་ཆེ། མོ་ནི་བདག་དང་མ་འོངས་ཤིང་། ཤིན་ཏུ་མོ་ནི་མཉམ་ཕྱིར་རོ། ཞེས་པའི་གཞུང་འདིས་བསྟན་ཏོ་ཟེར། ད་ཤོ་ལོ་ཀ་གཅིག་དང་། དེ་ནས་རྐང་པ་གཅིག་ཚིག་རྐང་ལྔ་ཟེར་གྱི་རེད་འདུག་བ། ཚིག་རྐང་ལྔ་པོ་དེའི་སྐབས་སུ་ད་སྙིང་པོ་དངོས་གནས་དེ་བསྟན་གྱི་ཡོད་རེད་ཟེར་བ། སྤྱིར་ད་བར་བོད་སྐད་དུ་བཀོལ་བའི་བྱ་ཚིག་གི་གྲངས་ནི་བོད་རྒྱ་ཚིག་མཛོད་ཆེན་མོའི་མཇུག་ཏུ་བཀོད་པ་ལྟར་ན་1214་ཐམ་པ་བྱས། ད་འདིའི་གྲངས་ཀ་དེ་ང་ཚོ་བྱ་ཚིག་ལ་དུས་གསུམ་གྱི་བྱ་ཚིག་ཡོད་པའི་ནང་ནས་ད་ལྟ་བ་རང་ལ་བརྩི་བ་རེད། དུས་གསུམ་གྱི་ནང་ནས་བྱ་ཚིག་ད་ལྟ་བ་རང་ལ་གྲངས་ཀ་བརྒྱབ་པ་ཡིན་ན། ཨ་ནི་1214་ཐམ་པ་བོད་རྒྱ་ཚིག་མཛོད་ཆེན་མོའི་མཇུག་ལ་བཀོད་བཞག་འདུག་རེད་བ། དེ་གཅིག་རེད། དེ་ནས་མཁས་པའི་དབང་པོ་ཉི་ཤུ་མཁྱེན་རབ་འོད་ཟེར་གྱིས། ཁོང་གིས་མཛད་པའི་རྟགས་འཇུག་དཀའ་འགྲེལ་གནད་ཀྱི་སྒྲོན་མེ་ཟེར་དཔེ་ཆ་དེའི་ནང་ལ། དུས་ཚོད་དེ་དག་འདི་ལོ་ལ་མཛད་འདུག་བ། 1971་ལོ་ལ་མཛད་འདུག་བ། དེ་དཔེ་ཆ་དེའི་གི་མཇུག་མི་སྒེར་ལ་བྱ་ཚིག་ག་ཚོད་བཀོད་འདུག་ཟེར་ན། 1844་ཐམ་པ། དེ་ཡང་ད་ལྟ་བ་རང་ལ་བརྩིས་པ་རེད་ད། དེ་བཀོད་གནང་བ་དང་། མཁས་པའི་དབང་པོ་དམུ་དགེ་བསམ་གཏན་མཆོག་གིས་1979་ལོར་མཛད་པའི་བརྡ་སྤྲོད་བློ་གསལ་དགའ་སྟོན་ལས། དེ་གི་མཇུག་ཏུ། གཟུགས་འགྱུར་བ་དང་མི་འགྱུར་བའི་བདག་ཉིད་ཀྱི་བྱ་ཚིག་ཁག་ཅན་ཁྱོན་བསྡོམས་ནས་1840་ཐམ་པ་བཀོད། ད་ཁོང་རྣམ་པ་གཉིས་གྲངས་ཀའི་དབང་དུ་བྱས་པ་ཡིན་ན་བཞི་ཙམ་མ་གཏོགས་ཁྱད་པར་མི་འདུག་ག། དེ་འདྲའི་རེད་ཤག་ད་ཚིག་མཛོད་ཆེན་མོའི་མཇུག་ལ་བཀོད་ཡོད་དེ་1200་ཅན་དུ་200་ལྷག་ཅིག་ལྷག་པོ་དེ་འདྲ་སླེབས་ཀྱི་འདུག་བ། འོ་དེ་རེད་ཤག། དེ་བཞིན་དུ་སེར་བྱེས་ལ་བ་སྤྲུལ་སྐུ་བཀྲ་ཐང་འཇམ་དཔལ་ཡེ་ཤེས་རྒྱལ་མཚན་གྱིས་མཛད་དེ་1997་ལོར་པར་དུ་བསྐྲུན་པའི་བརྡ་སྤྲོད་གཞུང་ལ་འཇུག་པའི་ཉམས་སྣང་ཟེར་ཏེ་དཔེ་ཆ་དེའི་ནང་ལ། བྱ་ཚིག་ཁྱོན་བསྡོམས་ནས་449་བཀོད་པ་ཟེར། དེ་ནང་ནས་སྡེ་ཚན་ཆེ་ཆུང་11་ཙམ་དུ་ཕྱེ་བ་དང་། དེ་ནས་དྲིན་ཅན་སྐལ་བཟང་ཕུན་ཚོགས་ཟེར་ནས་འདི་བཙན་བྱོལ་ནང་ལ་གཅིག་འདུག་རེད་བ། ཁོང་ནི། ཨོ་ལགས་སོ། ད་ཝཱ་ར་ཎ་སིའི་དགེ་རྒན་མཁས་པའི་དབང་པོ་ནི་འགོས་པད་མ་རྒྱལ་མཚན་ཟེར་དེ་གི་ངོ་ལོག་ཡིན་ས་རེད། དེ་གི་གསུང་རྒྱུན་ནང་བཞིན་བཟོ་ནས་བཀོད་པ་ཡིན་གསུངས་ཤག། ད་དེ་བྱེད་དུས་ཁོང་གིས་2010་ལོ་ལ་པར་སྐྲུན་བྱས་པའི་དེ་ནས་དུས་གསུམ་རང་གྲོལ་འགོས་ཀྱི་ཞལ་ལུང་ཟེར་གྱི་དཔེ་ཆ་ཅིག་འདུག། དེའི་ནང་ལ་བྱ་ཚིག་ཁྱོན་བསྡོམས་ནས་1156་ཐམ་པ་བཀོད་འདུག་རེད་བ། ཨོ་དེ་འདྲ་བྱས། མཁས་པའི་དབང་པོ་འགོས་པད་མ་རྒྱལ་མཚན་མཆོག་གི་གསུང་རྒྱུན་ལྟར། དུས་གསུམ་གྱི་བྱ་ཚིག་1156་པོ་ཐམས་ཅད་རིགས་བརྒྱད་དུ་བསྡུས་ནས་དབྱེ་ཞིབ་ལེགས་པར་གནང་འདུག་པ་རྣམས་ནི་དུས་གསུམ་གྱི་དཔེར་བརྗོད་ཞིབ་རྒྱས་བཀོད་ནས་སྡེ་ཚན་དུ་བགོས་པ་དག་ཡིན། ད་ངས་འདི་དུས་གསུམ་སྐོར་དེ་བརྩམས་པའི་སྐབས་ལ་ནི་ང་ལ་རག་པའི་དཔེ་ཆ་དེ་ཚོ་རེད། དེ་མ་གཏོགས་གཞན་པ་རག་མ་སོང་། དེ་འདྲའི་རེད་ཤག། ད་གཞན་པ་རག་ཡོད་ན་ད་ངས་དཔྱད་གཞི་བཟུང་དགོས་རེད་བ། དེ་ད་དེ་མ་གཏོགས་རག་མ་སོང་། ཨོ་དེ་རེད། དེ་ནི་དཔྱད་གཞི་དེ་བཟུང་བ་རེད། ད་སྤྱིར་བཏང་ངས་འདི་དུས་གསུམ་སྐོར་དེ་མ་བྲིས་པའི་སྔོན་ལ། ང་ནི་སྤྱིར་བཏང་བ་དང་བྱེ་བྲག་པ་དང་ཐོར་བུ་བ་ཟེར་ནས་དུས་གསུམ་གྱི་རྣམ་གཞག་ཅིག་ཡོངས་གྲགས་བཤད་བསྡད་རེད་བ། འདི་བཤད་པ་དེ་ཚོ་ཨ་ནི་འགྲོ་ལུགས་འགྲོ་སྟངས་ཅིག་ཤེས་ཀྱི་ཡོད་རེད་དེ། ད་ཤེས་པའི་སྐད་ཆ་རེད་དེ། ཡིན་ན་ཡང་ཨ་ནི་དུས་གསུམ་བྱ་ཚིག་ག་ཚོད་ཡོད་རེད་ཟེར་ན་ད་དཔེ་གྲངས་ལས་འདས་པ་ཡིན་ནོ་ཤག་བསྡད་རེད་རོ། ཞེ་པོ་མང་པོ་ཅིག་མཐའ་ལས་འདས་པ་འདྲ་ཞིག་ནི་གྲངས་ཀ་བརྒྱབ་ནས་འདི་འདྲ་ཅིག་རྒྱག་ཐུབ་ཅིག་ཡིན་ནོ་ན་ཤ་མ་སོང་ཨ། དེ་ནི་སོ་སོ་ཡིན་ན་མི་ལ་ཕར་བཤད་པའི་སྐབས་ལ་དེ་ནི་གདེང་འཁེལ་པ་འདྲ་ཞེ་དྲག་བཤད་མི་འདུག། ད་དེ་འགྲོ་སྟངས་འདི་འདྲ་རེད་ཟེར་བཤད་བསྡད་པ་མ་གཏོགས། དུས་གསུམ་སྤྱིར་བཏང་བ་ཟེར་མཁན་དེ་འགྲོ་སྟངས་འདི་འདྲ་ཅིག་རེད། བྱེ་བྲག་པ་འདི་འདྲ་ཅིག་རེད་ཟེར་ནས། ད་སྤྱི་ཡོངས་ཀྱི་ཕར་འགྲོ་སྟངས་ཅིག་བཤད་བསྡད་ན་མ་གཏོགས་རེད་བ། ཨ་ནི་ཁོ་གྲངས་ཀ་འདི་འདྲ་ཅིག་ཡོད་རེད། འདི་འདི་འདྲ་རེད་ཟེར་ནས་མཐའ་ཆོད་པ་རང་གདེང་འཁེལ་པ་ཅིག་བཤད་ཐུབ་ཡ་མི་འདུག། ད་དེ་འདྲ་བྱེད་དུས་ནི་ང་དེ། ད་དུས་གསུམ་གྱི་སྐོར་ལ་ཞིབ་འཇུག་ཟེར་དགོས་ན་ག་རེ་ཟེར་དགོས། ད་ཞིབ་ཚགས་པོ་འདྲ་ཅིག་ཕར་བཟོ་ཡག་གི་འདོད་པ་དེ་བྱུང་སོང་ཨ། དེ་བྱུང་ནས་ནི་ངས་དེ་ཕལ་ཆེར་ 2011་ལོ་ཡིན་ས་ཡོད། འདི་བྲིས་འདི་2011་གི་ཡིན་པ་ཡོད། རེད་འདུག་བས། 2011་ལོ་རེད་འདུག་བ། 2011་ལོ་གི་ཟླ་བ་10་པའི་ནང་ང་ཚོ་ལོ་འཁོར་རྩིས་རྒྱུགས་ཆེན་མོ་དེ་གྲུབ་ཚར་བའི་རྗེས་སུ་དེ་ནས་ངས་དེའི་བར་དུས་ཚོད་སྟོང་པ་དེ་ཚོ་ཡོད་རེད། དེ་སྟོང་པ་དེ་ཚོ་ལ་འདི་བྲིས་པ་རེད། འོ་ད་དེ་དུས་པས་གང་དཔྱད་གཞི་རག་པའི་དེབ་དེ་ཚོ་དཔྱད་གཞིར་བཟུང་ནས་ཕར་ཚུར་ཞིབ་སྒྲིག་བྱས་ནས་བསྒྲིགས་ཡོང་དགོས་རེད་བ། དེ་བསྒྲིགས་ཡོང་དུས། དེ་རིང་ངས་བལྟས་དུས་མ་ཞག་རྩིས་འདི་ཚོ་མ་བཤུས་མེད་པ། ཞག་རྩིས་འདི་ཚོ་བཤུས་མེད། ཡིན་ན་དཔེ་ཆ་ཁག་མི་འདྲ་བ་ནང་ག་རེ་ག་རེ་འདུག་གཅིག་ནང་གསལ་བ་གཞན་ནང་མ་གསལ་བ། གཞན་ནང་གསལ་བ་གཞན་པ་གཅིག་གི་སྟེང་ན་མེད་བསྡད་པ་དེ་འདྲ་མང་པོ་ཞིག་འདུག་ཕར་ཚུར། དེ་འདྲ་བྱེད་དུས་ནི། ཕར་ཚུར་ཕན་ཚུན་ཁ་སྐོང་ནས་རྩིས་རྒྱག་བྱས་པ་དེ་འདྲ་རེད། ད་དེ་ང་ཚོ་དེའི་འོག་དེ་འདྲ་མ་འདི་ཅིག་མི་འདུག་བས། དེ་རེའུ་མིག་ཅིག་འདུག་བ། མིང་གཞི་ཀ་མད་30་ལ་ཞག་རྩིས་ད་ལྟ་བ་གང་ཡོད་ཀྱི་རེའུ་མིག་ཡིན་ཟེར། ཀ་ནས་ཨ་ཡི་བར་དུ་ཀ་མད་30་པོ་དེ་དག་ལ་ཞག་རྩིས་ད་ལྟ་བ་རང་ལ་རྩིས་རྒྱག་རེད། ཞག་རྩིས་ད་ལྟ་བ་ཁོ་རང་ག་ཚད་ཡོད་ཟེར་དེའི་གྲངས་ཀ་དེ་རྒྱག་ནས། ད་དེ་ཚིག་མཛོད་ཆེན་མོ་ལྟར་ན་དེ་ནི་མིང་གཞི་གི་སྡེ་ཚན་གཅིག་འདུག་དེ་ནི་མ། མིང་གཞི་གི་སྡེ་ཚན་གཅིག་དེ་ནི་རེའུ་མིག་གཉིས་པ་དེ་ནི་ཚིག་མཛོད་ཆེན་མོ་ལྟར་ན་ཟེར་དེ་རེད། རེའུ་མིག་གསུམ་པ་དེ་ནི་ཉན་ཤུལ་ཆེ་རབས་འོད་ཟེར་ལྟར་ན་ཟེར། དེ་ནི་དེའི་བཞི་པ་དེ་ནང་ལ་ཁ་སྣོན་ཟེར། ཚིག་མཛོད་དང་ཉན་ཤུལ་གཉིས་ནང་མ་གསལ་བ། ད་ང་རང་རང་གི་ཁ་ཐུག་ཡར་ཁ་སྣོན་རྒྱག་ཐུབ་པ། རེད་བ། ཚིག་མཛོད་ཆེན་མོའི་མཇུག་ལ་མ་གསལ་བ་རེད་ད། དེ་ནས་དེ་གི་བསྡོམས་པའི་གྲངས་དེ་བྱས། དེ་ནས་དེ་ཕར་ཕྱོགས་དེ་ད་ད་ལྟ་གོང་འོག་རག་བཞག་པ་དེ་ཚོ་ནི་སྤྱིར་བཏང་བ་ག་ཚད་འདུག་ཨ་ནི་བྱེ་བྲག་པ་ག་ཚད་འདུག་ཐོར་བུ་བ་ག་ཚད་འདུག་དེའི་གྲངས་ཀ་དེ་རེད་བ། ད་དེ་བྱེད་དུས་དཔེར་ན་དཔེ་ཆ་བཞག་པ་ནི་མིང་གཞི་ཀ་ལ། ཚིག་མཛོད་ཆེན་མོའི་གི་མི་གི་མཇུག་མི་གི་བཀོད་པ་དེ་རེད་ད། ཚིག་མཛོད་ཆེན་མོའི་མཇུག་རང་ལ་རེའུ་མིག་དེ་ནང་བཀོད་པ་དེ་ལ། མིང་གཞི་ཀ་ཡི་སྐབས་སུ་ཨ་ནི། ཞག་རྩིས་69། ད་ལྟ་བ་69་ཐམ་པ་བྲིས་ཡོད་རེད་བ། དེ་ནས་ཉན་ཤུལ་ཆེ་རབས་འོད་ཟེར་68་བྲིས་འདུག་ད་དེ་གཉིས་ནང་ནས་གཅིག་ཆད་པ་ཤོར་འདུག་བ། འོ་དེ་འདྲ་རེད། དེ་ནས་དེ་ལ་ཁ་སྣོན་རག་པ་དེ་ལ་28་རག་འདུག་བ། ད་འདི་ཁ་སྣོན་ཟེར་མཁན་དེ་ངས་རག་སྟངས་དེ་ག་འདྲ་རག་རེད་ཟེར་ན་ནི། ཚིག་མཛོད་ཆེན་མོའི་མཇུག་མི་གི་ལ་ཟླ་ཉིན་གྱི་ཞག་རྩིས་གང་ཡིན་པ་དེ་ཕལ་ཆེ་བ་བཀོད་ཡོད་མ་རེད། ཟླ་ཉིན་ཞག་རྩིས་མང་ཆེ་བ་དེ་བཀོད་ཡོད་མ་རེད། ཡིན་ན་ཡང་བོད་རྒྱ་ཚིག་མཛོད་ཆེན་མོའི་དཀྱུས་རང་ནི་མ་ཚིག་མཛོད་རང་གི་ནང་ལ་ཨ་ནི། འོ་ལགས་སོ་ཡང་དེ་བཀོད་བཞག་ཡོད་རེད། ཟླ་ཉིན་གྱི་ཞག་རྩིས་དེ་ཚོ་བཀོད་བཞག་ཡོད་རེད། ད་ང་ཚོ་ཟླ་ཉིན་གྱི་ཞག་རྩིས་ཚིག་མཛོད་ཆེན་མོའི་ནང་ལ་ཡོད་བསྡད་པ་དེ་ཚོ་བྱས། དེ་ཚོ་ཚུར་རུ་ཨ་ནི་དེ་ཁ་ལ་ཡང་ནོར་གྱི་ཡོངས་གྲགས་ཀྱི་སྐད་ཆ་ནང་ལ་དཔེ་ཞག་རྩིས་མང་པོ་བེད་སྤྱོད་གཏོང་བསྡད་བཞིན་འདུག་བ། ཞག་རྩིས་བེད་སྤྱོད་གཏོང་གི་ཡོད་པ་གང་ཞིག་ལ་ཡང་ད་ལྟ་བར་དུ་ཕར་ཡིག་གཟུགས་ངོས་ལ་བྲིས་མེད་མཁན་དེ་འདྲའི་རིགས་ཅིག་འདུག་འོ་དེ་ཚོ་སྤྲད་དེ་ཡར་སྣོན་པ་བརྒྱབ་ནས་ཨ་ནི་མིང་གཞི་ཀ་ཡི་སྐབས་སུ་ད་28་ཐམ་པ་རག་འདུག་བ། འོ་དེ་རེད། ད་དེ་གང་ག་མ་རེ་འདྲ་གཏོང་བཞིན་ནོ་ཁ་ནས་ག་ང་ཅ་ཆ་ཚང་བྱས་ཨ་ཡི་བར་དུ་རེད་བ། ཨ་ནི་མིང་གཞི་སོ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 འི་གི་སྐབས་སུ་ཨ་ནི་ཞག་རྩིས་ག་ཚད་ཡོད་མེད་འོ་དེ་ཚོ་དེ་མ་རེའུ་མིག་ནང་གསལ་བསྡད་པ་རེད་རེད་བ། ད་རེའུ་མིག་གི་མཇུག་མི་གི་སླེབས་ཡོང་དུས་ལ། བསྡོམས་པའི་གྲངས་ཀ་དེ་ག་ཚད་འདུག་ཟེར་ན། དེ་ནས་ཚིག་མཛོད་ཆེན་མོའི་ནང་ལ་ད་1214་ཐམ་པ། དེ་ཚིག་མཛོད་ཆེན་མོའི་མཇུག་ཏུ་བཀོད་པའི་ཞག་རྩིས་ཀྱི་བསྡོམས་གྲངས་དེ་རེད་ད། མཇུག་ཏུ་བཀོད་པའི་ཞག་རྩིས་ད་ལྟ་བའི་བསྡོམས་གྲངས་གཅིག་པོ་རེད། དེ་འདས་པ་མ་འོངས་པ་གཉིས་སྣོན་པ་བརྒྱབ་བྱས་པ་ནི་དེ་ད་སུམ་བརྩེགས་ཆགས་འགྲོ་གི་རེད་པ། 1214་བྱས་པ་གསུམ་སླེབས་ཡོད་རེད། 1214་བྱས་པ་གསུམ་སླེབས་སོང་ན་ནི་3600་ལྷག་ཅིག་རེད་འགྲོ་གི་འདུག་པ། དེ་རེད། ཨོ་དེ་རེད། དེ་ད་ད་ལྟ་ད་ལྟ་བ་རང་ལ་བརྩིས་པ་རེད། ད་ལྟ་བ་རང་ལ་བརྩིས་ན་ཁོ་དེ་དགོས་པ་རྒྱུ་མཚན་མང་པོ་ཞིག་འདུག་ཞག་རྩིས་ནང་ལ་གཙོ་བོ་དེ་ཕལ་ཆེར་ད་ལྟ་བ་ཆགས་ཀྱི་འདུག་བསམ་པ་རེད་ཤག་རེད་བ། དེ་ནས་དེ་ཕར་ཕྱོགས་དེ་དང་མཁས་དབང་ཉན་ཤུལ་མཁྱེན་རབ་འོད་ཟེར་དེ་ང་ཚོ་འདིར་འདུག་བ། བསྡོམས་གྲངས་དེ་ལ་1044་རེད་འདུག་བ། དེ་ནས་ཆ་ཚང་དང་སྣོན་པ་བརྒྱབ་བྱས་པ་དེ་ལ་343་ཐམ་པ་རེད་འདུག་བ། 343་དེ་སྣོན་པ་རྒྱག་སྟངས་དེ་མཚམས་མཚམས་མཁས་དབང་ཉན་ཤུལ་མཁྱེན་རབ་འོད་ཟེར་གྱི་དེབ་ནང་ལ་ཡོད་བསྡད་པ་ཚིག་མཛོད་ཆེན་མོ་ནང་མེད་པ་ཞག་རྩིས་དེ་འདྲ་ཡོད་རེད། མཚམས་མཚམས་ནི་ཉན་ཤུལ་དེ་ནང་ལ་མེད་པ་ཚིག་མཛོད་ནང་ཡོད་བསྡད་པ་དེ་འདྲ་ཡོད་རེད། དེ་འདྲ་ཡར་མར་བརྩི་དགོས་རེད་བ། ཡར་མར་བརྩིས་ནས་ཕར་ཚུར་སྣོན་པ་རྒྱག་དེ་འདྲ་བྱས་ཡོང་དུས་དེ་ནི་ཏག་ཏག་དེ་དང་ཟླ་ཉིན་གྱི་ཞག་རྩིས་དེ་ནི་ཁ་སྐད་ནང་ལ་ཡོངས་གྲགས་ཞག་རྩིས་མང་པོ་བེད་སྤྱོད་གཏོང་བསྡད་པ། ཨ་ནི་ཡིག་གཟུགས་ནང་ལ་དེ་ཙམ་བྲིས་མེད་པ་ཁ་ཤས་ཤིག་ལྷག་འདུག་དེ་ནི་དེ་ག་ལ་ད་དུང་འདི་འདྲའི་རག་གི་འདུག་ང་ཚོ་འདུལ་བའི་གླེང་འབུམ་ལ་སོགས་པ་དེ་འདྲའི་ནང་ལ་ཞག་རྩིས་ཡིན་པ་བེད་སྤྱོད་གཏོང་བཞག་པ་རེད་བ། ཡང་ཁོ་ཚིག་མཛོད་ཁག་དེ་ཚོ་ནི་ཆུད་ཚིག་མཛོད་དང་ཨ་ནི་ད་ལྟ་དུས་གསུམ་གྱི་ཞག་རྩིས་བསྟན་པའི་གནང་དེབ་དེ་ཚོ་ནང་ལ་ཆུད་ནས་རག་ཡ་མེད་པ་དེ་འདྲ་ཡོང་གི་འདུག་ཞག་རྩིས། ཨོ་དེ་ལ་སོགས་པ་ཡག་ཅིག་བསྡོམས་ཡོང་དུས་དེ་ནས་343་རག་པ་རེད་ད་ངས། ཡང་དེ་ཅི་ད་ཁྱོན་བསྡོམས་པའི་ཞག་རྩིས་ག་ཚད་འདུག་ཟེར་ན་དེ་ནི་1557་འདུག་ག་ད་ལྟ་བ་དེ་ལ་1557་ཐམ་པ་འདུག་ད་ངས་རག་པ་དེ་དེ་རེད་ད། ཡང་ད་ལྟ་དེ་མ་ཡིན་པ། དཔེ་ཆ་གཞན་པ་རྗེས་མ་བསྡུ་ཡ་རག་སོང་ན་ཏན་ཏན་མང་པོ་རག་སྲིད་ཀྱི་རེད་པ། དེ་རེད་ཤག་ད་དེ་ཚོ་ད་ལྟ་ཡོད་པའི་1557་ངས་རག་བཞག་པ་དེའི་ནང་ནས་པ། སྤྱིར་བཏང་བྱེ་བྲག་འཐོར་བུ་བ་བགོ་བཤའ་རྒྱག་པ་ཡིན་ན་ག་ཚད་འདུག་ཟེར་དུས་དེའི་ནང་ནས་དུས་གསུམ་སྤྱིར་བཏང་བ་ཡིན་མཁན་ཞག་རྩིས་དེ་69་མ་གཏོགས་མི་འདུག་དུས་གསུམ་སྤྱིར་བཏང་བའི་ཞག་རྩིས་ལ་69། དེ་ད་ལྟ་བ་རང་ལ་བརྩི་རེད་ད། ད་ཁོ་རང་ཆ་ལ་འདས་པ་མ་འོངས་པ་གཉིས་ཡོད་པ་རེད་བ། དེ་ནི་ཡང་ཁ་ཤས་ལ་སྐུལ་ཚིག་ཡོད་དེ་རེད་བ། འོ་དེ་རེད། ད་དེ་བྱེད་དུས་69་རེད། དེ་ནས་གཅིག་དེ་ལ་བྱེ་བྲག་པ་དེ་ལ་300་མ་ཟིན་ཙམ་ཅིག་རེད་འདུག་བ། 297་རེད། འོ་དེ་རེད། ད་དེའི་ལྷག་མ་དེ་1191་ཐམ་པ། 91་དེ་ཡོངས་སུ་རྫོགས་པ་ནི་འཐོར་བུ་བ་ཟེར། སྡེ་ཚན་འཐོར་བུ་བའི་ནང་ཕར་ལེན་འགྲོ་རེད་བ། ད་ལྟ་ང་ཚོ་དེ་བགོ་སྟངས་དེ་ལ་ནི་ག་རེ་རེད་ཟེར་ན། དུས་གསུམ་གཟུགས་འགྱུར་བ་དང་གཟུགས་མི་འགྱུར་བ་ཡོངས་སུ་རྫོགས་པ། དེ་གསུམ་གྱི་ནང་ཕར་བསྡུས་བཞག་པ་རེད། ད་དེ་བྱེད་དུས་གཙོ་བོ་གཟུགས་མི་འགྱུར་བ་དེ་ཚོ་དེ་འཐོར་བུ་བའི་ནང་ལ་བསྡུས་བཞག་རེད་བ། དེ་རེད། ཡང་མཁས་པ་རིགས་གཅིག་གིས། དུས་གསུམ་གཟུགས་འགྱུར་བ་དང་གཟུགས་མི་འགྱུར་བ་ཟེར་ནས་རྩ་བའི་དབྱེ་བ་གཉིས་ཕྱེ། ནི་གཟུགས་མི་འགྱུར་བ་དེ་ཚོ་གྲས་དེ་སྤྱི་བྱེ་བྲག་འཐོར་བུ་གསུམ་ནང་ལ་དབྱེ་བ་ཕྱེ་གི་མི་འདུག་ཨ་ནི་འཐོར་བུ་བ་ཟེར་མཁན་དེ་གཙོ་བོ་ད་ལྟ་དེ་སྤྱི་བྱེ་བྲག་འཐོར་བུ་གསུམ་པོ་དེ་གཟུགས་འགྱུར་བ་རང་ལ་དབྱེ་བ་ཕྱེ་དེ་ངས་དེ་འདྲའི་རིགས་ཅིག་ཡོང་གི་འདུག་རེད་བ། དེ་རེད་ཤག་ད་ད་ལྟ་འདི་ནང་ཡོངས་སུ་རྫོགས་པ་རིགས་སྤྱི་བྱེ་བྲག་འཐོར་བུ་བ་གསུམ་ནང་ལ་ཕར་དབྱེ་བ་ཕྱེ། དེ་བྱེད་དུས་ད་ཞག་རྩིས་མང་ཆེ་བ་དེ་འཐོར་བུ་བའི་ཁོངས་གཏོགས་རེད་འདུག་བ། འོ་དེ་རེད། ད་གྲངས་ཀའི་ཆ་ནས་བཤད་པ་ཡིན་ན་དེ་འདྲ་རེད། ད་དེའི་འོག་མ་དེ་ལ་ང་ཚོ་འདི་འདུག་བ། ཡུལ་སྐད་ཀྱི་ཨག་པ་ཨ་པ་ཟེར་ནས་གཉིས་འདུག་ཨ་ཀ་ཨག་པ་དང་ཨ་པ་ཨ་པ་ཟེར་གཉིས་འདུག་བ། དེ་གཉིས་མ་གཏོགས་པ་བ་དང་ཨ་གཉིས་ལ་ཞག་རྩིས་གཏན་ནས་མེད་ཟེར། ད་མིང་གཞི་ཨ་དང་མིང་གཞི་ཞ་གཉིས་ལ། བ་གཉིས་ལ་རེད་བ། མིང་གཞི་བ་གཉིས་པོ་དེ་ལ་ནི་ཁོ་ཞག་རྩིས་ཡོད་མཁན་ཅིག་རག་གི་མི་འདུག་ཡུལ་སྐད་ལ་ཨ་པ་ཟེར་གཉིས་འདུག་བ། དེ་གཉིས་མ་གཏོགས་རག་གི་མི་འདུག་བ། ཞག་རྩིས་མི་འདུག་ཟེར། མིང་གཞི་བ་དང་མིང་གཞི་ཨ་གཉིས་ལ། ད་བ་དེ་ལ་ཞག་རྩིས་འདི་ཁྱོན་ནས་མེད་རེད་འདུག་མིང་གཞི་བ། ཞག་རྩིས་འགྲོ་ས་ཅིག་མེད་རེད་འདུག་བ། ཞག་རྩིས་ཕལ་མོ་ཆེ་ནི་དུས་གསུམ་སྐུལ་ཚིག་དང་བཅས་པ་ལ་འགྱུར་བ་ཆེན་པོ་མེད་པ་ཤ་སྟག་ཡིན་པས། གཞུང་བདེ་ཞིང་འཛིན་སླ། ད་ལྟ་ང་ཚོ་འཐོར་བུ་བའི་ནང་ལ་1191་འདུག་བ། དེ་ཞག་རྩིས་ཕལ་ཆེ་བ་དེ་དེ་རེད་ད། ཕལ་མོ་ཆེ་དུས་གསུམ་སྐུལ་ཚིག་དང་བཅས་པ་ལ་འགྱུར་བ་ཆེན་པོ་མེད་མཁན་ཟེར་དུས་གཟུགས་མི་འགྱུར་བ་རེད་ད་མང་ཆེ་བ། འགྱུར་བ་ཆེན་པོ་མེད་མཁན། འགྱུར་བ་ཅུང་ཟད་ག་བ་ཡོད་རེད་ཟེར་ན། ཕ་གིའི་འདས་པ་ལ། འདས་པ་དང་སྐུལ་ཚིག་གཉིས་ལ་ཡང་འཇུག་ཡོད་མེད་ཀྱི་ཁྱད་པར་ཅིག་སླེབས་ཡོང་གི་རེད། ཡང་འཇུག་ད་དང་ཡང་འཇུག་ས་རེད་བ། དེ་མ་གཏོགས་པ་ཕལ་ཆེར་ད། འདས་པ་མ་རེད། མ་འོངས་པ་ད་ལྟ་བ། དེ་ཚོ་འདས་པ་ལ་ཡང་རྩ་བའི་གི་ཁོ་ཡུལ་གཟུགས་དེ་གཅིག་པ་གཅིག་རྐྱང་། སྒྲ་དང་གཟུགས་གཉིས་ཀ་གཅིག་པ་གཅིག་རྐྱང་། ད་འདས་པ་དང་སྐུལ་ཚིག་གཉིས་ལ་ཡང་འཇུག་ཡོད་མེད་ཀྱི་ཁྱད་པར་སླེབས་དེ་ངས་དེ་འདྲའི་ཞིག་མ་གཏོགས་ཁྱད་པར་མི་འདུག་ཟེར། དེ་ཡིན་ཙང་ད། དུས་གསུམ་སྐུལ་ཚིག་དང་བཅས་པ་ལ་འགྱུར་བ་ཆེན་པོ་མེད་པ་ཤ་སྟག་ཡིན་པས་གཞུང་བདེ་ཞིང་འཛིན་སླ། ད་དེ་ནི་ང་ཚོ་ལྟ་བདེ་པོ་ཡོད་རེད་བ། སློབ་སྦྱོང་བཟང་མཁན་ལ་གཞུང་བདེ་པོ་ཡོད་པ། བློ་ལ་བཟུང་བ་ན་འཛིན་སླ་བ། ཞག་རྩིས་གཅིག་ཤེས་པ་ཡིན་ན་དུས་གསུམ་གྱི་ཞག་རྩིས་ཤེས་ཚར་བ། དེ་ཡིན་ཙང་དཔེ་ལས་སླ་བ་ཡག་པོ། དེའི་ཁ་ལ་ཁྱབ་ཆེ་ཞིང་འཇུག་པ་མང་བའི་ཁྱད་ཆོས་དང་ལྡན་པ་མཁྱེན་པར་མཛོད་ཟེར། ད་དེ། ཨོ། ག་རེ་ཟེར། ད་ལྟ་ཡིན་དེ་རེའུ་མིག་སྐོར་དེ་རེད་ད། རེའུ་མིག་འདིར་ཤིན་ཏུ་ཞིབ་མོའི་ལུགས་ཀྱིས་བོད་རྒྱ་ཚིག་མཛོད་ཆེན་མོ་དང་ཉན་ཤུལ་གྱི་རྟགས་འཇུག་དཀའ་འགྲེལ་གནད་ཀྱི་སྒྲོན་མེ་གཉིས་སུ་གསལ་བའི་ཞག་རྩིས་རྣམས་ཀྱི་གྲངས་ཀ་ཀ་མད་རེ་རེ་བཞིན་བཀོད་པའི་ཐོག་བོད་རྒྱ་ཚིག་མཛོད་ཆེན་མོ་རུ་མི་གསལ་བར་ཁ་སྣོན་བྱས་པའི་གྲངས་ཀ་དང་། ཀ་མད་སོ་སོར་དུས་གསུམ་སྤྱི་བྱེ་བྲག་ཐོར་བུ་ཇི་ཡོད་ཀྱི་གྲངས་ཀ་བཅས་བཀོད་ཡོད་པས་ཞག་རྩིས་རེ་ཟུང་ལྷག་ཡོད་སྲིད་པ་མ་གཏོགས་99%ཙམ་འདིར་བསྡུས་ཡོད་སྙམ་སྟེ་ཟེར་བ། ད་ང་ཚོ་100%ཡོངས་སུ་རྫོགས་པ་བསྡུ་ཐུབ་ཡོད་ཟེར་ན་ད་ཟེར་ཐུབ་ཀྱི་མ་རེད་བ། ཡིན་ན་ད་ཕལ་ཆེར་ད་98%་99ད་དེ་འདྲའི་ཡས་མས་ཅིག་བསྡུ་ཚར་མེད་འགྲོ་བསམ་གྱི་ཡོད་རེད་བ། ད་དེ་ཚོ་ཅིག་བསྡུ་ཐུབ་ན་ག་རེ་ཟེར། ང་ཚོ་དེ་གཞུང་བདེ་བ་ཡག་པོ་ཆགས་པ་རེད་བ། ཕྱོགས་གཅིག་ཏུ་ཕར་གྲངས་ཀ་དེ་ཧ་གོ་ཡིན་ན། ད་100%གི་གྲངས་ཀ་ཏག་ཏག་ཧ་མ་གོ་བ་ཡིན་ན་98%་99གི་གྲངས་ཀ་དེ་དེ་ཚོད་ཅིག་ཡོད་རེད་ད་ཟེར་ཅིག་ཧ་གོ་བ་ཡིན་ན། ཨ་ནི་མ་འོངས་པར་དཔེ་བློ་ལ་བདེ་བོ་འདྲ་བོ་ཅིག་དང་། ཕར་མི་ལ་བཤད་པའི་སྐབས་ལ་ཡང་ཨ་ནི་གདེང་ཡོད་བསྡད་པ་འདྲ་བོ་ཞིག་གདེང་ཚོད་ཡོད་པ་འདྲ་བོ་རེད་བ། རང་གིས་བྲིས་པའི་སྐབས་ལ་ཡང་རྩོམ་བྲིས་པའི་སྐབས་ལ་ཡང་གདེང་ཚོད་ཡོད་བསྡད་པ། དེ་ཚོ་གང་ག་ལ་དགེ་མཚན་ཆེན་པོ་ཡོང་གི་འདུག་བསམ་པ་ཞིག་འདུག་འོ་དེ་རེད། དེ་ལྟ་ན་བོད་ཡིག་གི་ཞག་རྩིས་ད་ལྟ་བ་ཁྱོན་བསྡོམས་ནས་1557ཐམ་པ་ཡོད་ཅིང་། དེ་རྣམས་ལ་ཡང་རང་རང་གི་འདས་མ་འོངས་ཀྱི་ཞག་རྩིས་དང་ཞག་རྩིས་གཞན་དབང་བཅས་ལ་སྐུལ་ཚིག་མེད་ཀྱང་ཞག་རྩིས་རང་དབང་ཅན་དག་ལ་སྐུལ་ཚིག་ཀྱང་ཡོད་མེད་ལོགས་སུ་མ་བགྲངས་སོ། སྐུལ་ཚིག་དེ་ལོགས་སུ་མ་བགྲངས་པ་ག་རེ་ཟེར་ན། ཞག་རྩིས་ཐམས་ཅད་ལ་སྐུལ་ཚིག་ཡོད་པའི་ཁྱབ་པ་མི་འདུག་དེ་བྱས་ན་ད་དེ། དེ་སྐུལ་ཚིག་ཡོད་མཁན་ག་ཚད་འདུག་ཟེར་ན་ད་རེ་རེ་རེ་གྲངས་ཀ་རྒྱག་ཡ་རེད་མ་གཏོགས་སྤྱི་ཡོངས་ཀྱི་ཆ་ནས་སྐད་ཆ་བཤད་སྟངས་དེ་ཁག་པོ་དཔེ་རེད་ཤག་ད་ཡིན་ན་སྤྱི་ཡོངས་ཀྱི་ཁྱབ་པ་ཡིན་མཁན་འདྲ་ཞིག་སྐད་ཆ་བཤད་པ་ཡིན་ན་དེ་འདི་བར་དུ་དེ་ངས་ཞག་རྩིས་གཞན་དབང་ཅན་དང་ཞག་རྩིས་རང་དབང་ཅན་ཟེར་ནས་གཉིས་བཤད་འདུག་བ། འོ་ཞག་རྩིས་གཞན་དབང་ཅན་གྱི་རིགས་དེ་ཚོ་ལ་སྐུལ་ཚིག་མེད་པ་རེད། དངོས་སུ་སྐུལ་ཚིག་དེ་ཡོད་མ་རེད་ད། དེ་ནས་ཞག་རྩིས་རང་དབང་ཅན་དེ་ཚོ་ལ་ཁ་ཐུག་གི་སྐུལ་ཚིག་དེ་ཡོད་རེད། དཔེར་ན་ཤིང་ཁྱོད་ཟེར་གི་རེད་བ། ཤིང་ཁྱོད་ཟེར་ཁ་ཐུག་གི་སྐུལ་ཚིག་དེ་རེད་འདུག་བ། ད་དེ་ནས་གཉིད། གཉིད་ཟེར་ཡིན་དེ་ལ་ང་ཚོ་གཉིད་པ། གཉིད་པ་ཟེར་བྱ་བ་གཉིད་ཁུག་ཡག་གི་གཉིད་དེ། གཉིས་པ་དེ་བྱ་ཚིག་རེད་དེ་ཁོ་ཁ་ཐུག་པ་གཉིས་གཅིག་ཟེར་ཡ་ཡོད་མ་རེད་ད། དེ་བྱ་ཚིག་གཞན་དབང་ཅན་ཟེར་ཁོ་ཤོད། བྱ་ཚིག་གཞན་དབང་ཅན་ཟེར། བྱ་ཚིག་གཞན་དབང་ཅན་རིགས་དེ་ལ་ཁ་ཐུག་སྐོར་སྐུལ་ཚིག་དེ་རྒྱག་ཡ་མི་འདུག་ཡིན་ན་ཡང་ཚིག་གྲོགས་ཁ་ཤས་ཀྱིས་སྣོན་པ་རྒྱག་ནས་སྐུལ་ཚིག་རྒྱག་ཡ་ཡོད་རེད། གཉིད་ཁུག་པར་གྱིས་ཟེར་རྒྱུ་ཡོད་རེད་བ། གཉིད་ཁུག་པར་གྱིས་ཟེར་ཚིག་གྲོགས་ཁ་ཤས་ཀྱིས་ལྷག་པོ་རྒྱག་ཡ་ཡོད་རེད། འོ་ཡ། དེ་འདྲས་རེད། ད་དེ་ཡིན་ཙང་འདིའི་ཁ་ཐུག་ལ་སྐུལ་ཚིག་དངོས་སུ་མེད་པ་དེ་ཟེར་གོ་རེད་ད། བྱ་ཚིག་གཞན་དབང་ཅན་ལ་སྐུལ་ཚིག་དངོས་སུ་མེད་པ་ཅིག་བྱ་ཚིག་རང་དབང་ཅན་ལ་སྐུལ་ཚིག་ཡོད་རེད་དེ། ད་དེ་ཚོ་བགྲང་དགོས་པ་ཡིན་ན་ཁོ་གཞི་གྲངས་ཀ་གཞི་ནས་བརྩི་རྒྱུ་རེད་ཟེར་བ། དེ་ཡིན་ཙང་ཁོ་ལོགས་སུ་བགྲངས་མེད། ད་ཁ་ཐུག་བརྩི་ཆོག་རྒྱུ་དེ་ང་ཚོ་ད་ལྟ་བ་1557ལ་ནི་དེ་དང་ཐད་ཀར་ད་ལྟ་བ་འདས་པ་དང་མ་འོངས་པ་གཉིས་ལ་1557ཆད་པ་གཉིས་སླེབས་པ་རེད་བ། ང་དེ་འདྲ་ཡོད་ཟེར་དེར། ད་བོད་རྒྱ་ཚིག་མཛོད་ཆེན་མོ་ནི་རྒྱ་བོད་ཀྱི་མཁས་པ་མང་པོས་རྩོམ་སྒྲིག་གནང་ཞིང་བོད་ཕྱི་ནང་གང་སར་ཁྱབ་བརྡལ་ཆེ་སྟབས། སྐད་ཡིག་བརྡ་དག་ཏུ་བཅས་པ་སྤྱི་མཐུན་འོང་ཕྱིར་ཚིག་མཛོད་འདི་ཉིད་ལ་གཞིར་བཞག་དང་གཙིགས་ཆེན་ཞུ་རྒྱུ་གལ་ཆེ་བར་མཐོང་ནས་དེ་ལྟར་བྱས་པ་ལགས་སོ་ཟེར་ར། ད་ངས་གཙོ་བོ་དེ་བོད་རྒྱ་ཚིག་མཛོད་ཆེན་མོ་གཞི་བཟུང་བྱས་ཡོད་ཟེར། བོད་རྒྱ་ཚིག་མཛོད་ཆེན་མོ་གཞི་བཟུང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ལེ་རྩོམ་པ་པོའི་ཆ་ནས་བསམ་བློ་གཏོང་པ་ཡིན་ན་ཡང་། རྒྱ་དང་བོད་ཀྱི་མཁས་པ་མང་པོ་ཅིག་གིས་རྩོམ་སྒྲིག་གནང་འདུག་ཟེར་བ། བོད་རྒྱ་ཚིག་མཛོད་ཆེན་མོ་དང་པོ་མ་རྩོམ་སྒྲིག་གནང་མཁན་དེ་རྒྱ་ཅིག་རེད་འདུག་དེ་ཡང་ད་དཔེ་མི་རིགས་དེ་རྒྱ་རེད་མ་གཏོགས་ཁོ་རང་བོད་ཀྱི་ཆོས་དང་རིག་གཞུང་ལ་ཡང་སྦྱོང་བ་ཆེན་པོ་གནང་ཚར་མཁན་ཅིག་རེད་ཤག་དེ་ཡིན་ཙང་བོད་ཀྱི་ཆོས་དང་རིག་གཞུང་ལ་ཁོ་རང་བཞིན་གྱི་ད་ཤ་ཞེན་དེ་སླེབས་ཡོང་གི་རེད་བ། ཤ་ཞེན་དེ་སླེབས་པའི་ཐོག་ནས་ཁོ་ཚིག་མཛོད་དེ་རྩོམ་སྒྲིག་བཟོ་ཡ་དཀའ་ལས་ཆེན་པོ་ཞེ་པོ་ཅིག་བཏང་གནང་འདུག་ཁོ་རང་གི་ད་སྐུ་ཚེ་སྨད་སྨད་དུ་བ་ལ་གཞི་ནས་ཚིག་མཛོད་ཆེན་མོ་དེ་ཕར་རྩོམ་སྒྲིག་བཟོ་ཐུབ་པ་དེ་འདྲ་བྱུང་འདུག་བ། འོ་དེ་འདྲ་རེད། འོ་དེ་རེད། དེ་ནས་དེ་ལ་རོགས་པ་འདྲ་བོ་དེ་སྐབས་དེ་དུས་ཀྱི་དཔེ་བོད་ནང་ལ་ཡོད་པའི་མཁས་པ་སྐད་གྲགས་ཆེ་བ་བྱས་རྗེས་ཆེ་བ་དེ་ཚོ་འདུག་ཉེ་ཞ་མཁྱེན་རབ་འོད་ཟེར་དང་། མཁས་དབང་ཚེ་ཏན་ཞབས་དྲུང་དང་དུང་དཀར་རིན་པོ་ཆེ་ལ་སོགས་པ། ད་མང་པོ་ཞེ་པོ་ཅིག་ཡོད་ས་རེད། ཐུབ་བསྟན་ལ་སོགས་པ་རེད་བ། མང་པོ་ཅིག་ཡོད་ས་རེད། ད་མི་གི་མཇུག་ལ་མིང་འཁོད་ཀྱི་འདུག་བ། ད་ཁོང་རྣམ་པ་ཚོ་གི་དེ་སྒྲིག་བྱས་པ་ཕྱོགས་གཅིག་ནས་དེ་རེད། གཉིས་ནས་ཚིག་མཛོད་ཆེན་མོ་འདི་ག་བ་ག་ས་ལ་ད་ཕྱི་དང་ནང་གཉིས་ཀ་ལ་པ། བོད་ཕྱི་ནང་གཉིས་ཀ་ལ་དེ་བེད་སྤྱོད་ཆེན་པོ་གཏོང་གི་འདུག་བ། བེད་སྤྱོད་ཆེན་པོ། མི་མང་ཆེ་བ་དེ་བེད་སྤྱོད་གཏོང་མཁན་ཅིག་ཡིན་ན་ད་དེ་གཞི་བཞག་འགྲོ་བ་ཡིན་ན་ང་ཚོ་ཕྱོགས་གཅིག་ནས་ཁོ་གཅིག་མཐུན་ཡོང་ཡ་ལ་དགེ་མཚན་ཆེ་བ་ཅིག་ཡོད་རེད་བ། མ་གཏོགས་མི་རེ་རེ་རེ་བྱས་ནས་འགྲོ་བསྡད་པ་ཡིན་ན་ཁ་འཐོར་འགྲོ་གི་རེད་བ། འོ་དེ་གཅིག་རེད། དེ་ནས་གཉིས་ནས་ཡང་ཁོ་ཆ་ཆེ་བའི་རྒྱུ་མཚན་ཅིག་མ་ཡིན་པ། རྩོམ་པ་པོ་མང་པོ་ཡོད་པའི་རྒྱུ་མཚན་མ་ཡིན་པ། ཁོ་རང་ནང་ལ་མིང་དང་བྱ་ཚིག་དེ་ཚོ་ག་འདྲ་ཡིན་འདུག་བལྟ་ཡོང་དུས་དེ་ཧ་ཅང་ཡག་པོ་འདུག་ཚིག་མཛོད་ཆེན་མོའི་ནང་ལ་ཡོད་པའི་མིང་དེ་ཚོ་ཞེ་པོ་ཡག་པོ་འདུག་བསམ་ནས་སྔས་མ་ནས། མིང་འབྲི་སྟངས་དེ་ཚོ་དཔེ་ཡག་པོ་འདུག་བསམ་ནས་དེར་དཔེ་ཡིད་སྨོན་ཞེ་པོ་ཤོར་གི་ཡོད། ད་ན་ནིང་དེ་ངས་བྱ་ཚིག་སྐོར་ལ་དམིགས་བསལ་དེ་ཞིབ་འཇུག་བྱས་ནས་བལྟས་རེད་བ། དེ་དུས་དེ་ནས་དཔེ་ཚིག་མཛོད་ཆེན་མོའི་མཇུག་ལ་ཡོད་པའི་བྱ་ཚིག་དེ་ཚོ་ཧ་ཅང་ཡག་པོ་འདུག་ཁོ་འགྲོས་འདྲ་བོ་ཞིག་སྒྲིག་འཛུགས་རིག་པའི་འགྲོས་དེད་བཞག་པ་འདྲ་བོ་རེད་བ། རིགས་འགྲོས་བཏང་ཡོང་དུས་ང་ཚོ་མཚན་ཉིད་པའི་རིག་པ་བཏང་ཡོང་དུས་དཔེ་རིག་པའི་འགྲོས་དེ་མང་པོ་ཞེ་པོ་ཅིག་ལ་ཆགས་བསྡད་པ། དེ་འདྲའི་ཡོང་གི་འདུག་གཅིག་ནས། གཉིས་ནས་ནི་སྔོན་གྱི་མཁས་པ་ཚོ་གིས་བེད་སྤྱོད་གཏོང་བཞིན་པའི་ནི་བྱ་ཚིག་དེ་ཚོ་དཔེ་ཕལ་ཆེར་ཇི་མ་ཇི་བཞིན་ཡོང་གི་འདུག་རེད་བ། དེ་འདྲ་བྱེད་དུས་སྲོལ་རྒྱུན་གྱི་འགྲོ་སྟངས་ཡོད་བསྡད་པ། རིག་པའི་འགྲོས་ཀྱི་དེད་རྒྱུ་ཡོད་བསྡད་པ། ནི་ཕྱི་དང་ནང་ཐམས་ཅད་ལ་ཁྱབ་བརྡལ་ཆེན་པོ་ཡོད་པ་རེད་བ། ད་དེ་འདྲའི་དགེ་མཚན་མང་པོ་ཅིག་ལ་བརྟེན་ནས་ནི་ཚིག་མཛོད་ཆེན་མོ་དེ་གཞི་བཞག་བྱས་ན་ཡག་པོ་ཞེ་དྲག་ཡོད་ས་རེད་བསམ་པའི་ཚོར་སྣང་ཤུགས་ཆེན་པོ་བྱུང་། དེ་ཡིན་ཙང་དེ་འདི་ནང་ལ་བྲིས་ཡོང་དུས་ལ་གཙོ་བོ་དེ་ཚོ་གཞི་བཞག་བྱས་ཡོད་ཟེར་དེར། རེད་བ། ཨོ་དེ་རེད། ད་གཞན་ཡང་བོད་རྒྱ་ཚིག་མཛོད་ཆེན་མོ་སོགས་སུ་བྱ་ཚིག་འགོད་སྟངས་ཀྱང་ད་ལྟ་བའི་བྱ་ཚིག་ལ་གཙོ་བོར་བཟུང་འདུག་སྟེ། དཔེར་ན་བཀོད་ཅེས་པའི་ད་ལྟ་བ་འགོད་པ་ཡིན་པས། ཨ་ནི་འགོད་འགོད་བཀོད་འཁོད། འགྲོ་འགྲོལ། བཀྲོལ་ཁྲོལ། བཅའ་འཇོག་བཅའ་ཆོག་ཅེས་པའི་ཚིག་སྡེབ་འདི་དག་མིང་གཞི་ག་དང་འབྲེལ་བའི་བྱ་ཚིག་ཏུ་བྱས་པ་ལྟ་བུ་ཡིན་ཟེར། ཏག་ཏག་རེད་ད། འགོད་བྱ་འགོད་བྱེད་བཀོད་ཟིན་འཁོད་ཅིག་ཟེར་དུས་དེའི་ནང་ན་ད་ལྟ་བ་འགའ་ནོར་མགོ་དང་འགོད་དེ་རེད་བ། དེ་ཡིན་ཙང་མིང་གཞི་ག་ལས་གི་འདུག་བ། དེ་འདི་གི་བྱ་ཚིག་དེ་ག་བ་ལ་ཚིག་མཛོད་ཁོ་རང་ནང་ག་བ་བཀོད་བཞག་ཟེར་ན་ག་ག་དུས་དེར་བཀོད་བཞག་ཡོད་རེད། ག་ག་དུས་བཀོད་ཡོད་རེད་མ་གཏོགས་མི་གི་གོང་གི་ཀ་ནང་ལ་བཀོད་ཡོད་མ་རེད། དེའི་འོག་ལ་ཁ་ནང་ལ་བཀོད་ཡོད་མ་རེད། གལ་སྲིད་ཀ་ནང་ལ་བཀོད་པ་ཡིན་ན་བའོ་ཀ་ནང་བཀོད་དང་བཀོད་ཟེར་མཁན་དེ་ཡི་གེ་ཀ་ཡོད་ས་དེ་འདྲ་པ་གཅིག་བཀོད་ནས་འོག་ཏུ་འགོད་ལ་གཟིགས་གསུང་ཡ་འདྲ་བོ་དང་འགོད་ཀྱི་ད་ལྟ་བ་ཡིན་ཟེར་ཡ་འདྲ་བོ་མར་ཞལ་འཕངས་མཛད་བཞག་ཡོད་རེད། དེ་བཟོ་དུས་ཨ་ནི་བྱ་ཚིག་ད་ལྟ་བ་རང་ལ་གཙོ་བོ་བརྩི་གི་འདུག་བསམ་པ་ཡོད་རེད་བ། ད་འདི་ཁ་ཐུག་ངས་ཚིག་སྡེབ་ཟེར་ནས་ཚིག་ཅིག་བེད་སྤྱོད་གཏོང་འདུག་བ། ཚིག་སྡེབ་ཟེར་ཞིང་། ཚིག་སྡེབ་ཟེར་ཡིན་དེ་འོང་ཁོ་མིང་གསར་པ་ཅིག་རེད། འདི་ཚིག་སྡེབ་ཟེར་ནས་མིང་བཏགས་མཁན་དེ་ནི་བཀྲ་ཐང་སྤྲུལ་སྐུ་རིན་པོ་ཆེ་རེད། བཀྲ་ཐང་སྤྲུལ་སྐུ་དེ་ནི་སེ་ར་བྱེས་ཀྱི་སྤྲུལ་སྐུ་ཅིག་རེད་འདུག་ལ་བ་སྤྲུལ་སྐུ། ཁོང་གིས་ནི་དཔེ་ཆ་དེ་ནང་ལ་ཚིག་སྡེབ་ཟེར་ནས་མིང་བཏགས་ཡོད་རེད། ད་འདི་ལ་ཚིག་སྡེབ་ཟེར་འདི་རེད། དུས་གསུམ་སྐུལ་ཚིག་ཏུ་བཅས་པ། དོན་དག་གཅིག་ལ་འཇུག་པའི་དུས་གསུམ་སྐུལ་ཚིག་གི་བྱ་ཚིག་ཅིག་ཡོང་གི་འདུག་བ། དེ་བྱ་ཚིག་གསུམ་དང་བཞི་དེ་ལ་ཕར་སྙོམས་པོ་བཟོས་ནས་ཡོད་པ་དེ་ལ་ཚིག་སྡེབ་ཟེར་བྱ་རེད། བྱ་ཚིག་མང་པོ་མཉམ་དུ་བསྡེབས་ནས་ཡོད་པ་ཅིག་རེད་བ། དཔེར་ན་དགོད་བྱ་དགོད་བྱེད་བཀོད་ཟིན་འཁོད་ཅིག་ཟེར་དེ་ཁོ་རང་ཚིག་སྡེབ་གཅིག་ཟེར། ཚིག་སྡེབ་གཅིག་གི་ནང་ལ་དུས་གསུམ་གྱི་བྱ་ཚིག་ཚང་མ་སླེབས་བསྡད་རེད་བ། ཨོ་དེ་རེད། ད་དེ་མིང་བཏགས་མཁན་དེ་ཁོང་རེད་བཞག་འདུག་དེ་འདྲས་རེད། དེ་མིང་ཡག་པོ་ཞིག་འདུག་ད་དེ་མ་གཏོགས་རྗེས་མ་ང་ཚོ་སྐད་ཆ་བཤད་དགོས་དུས་ནི་ཁོ་མིང་མེད་མཁན་དེ་སྐད་ཆ་བཤད་ཁག་པོ་བྱུང་བ་འདུག་བ། ད་ཚིག་སྡེབ་འདི་དག་མིང་གཞི་ག་དང་འབྲེལ་བའི་བྱ་ཚིག་ཏུ་བྱས་པ་ལྟ་བུ་ཡིན་པས་མིང་གཞི་ཀ་ལ་སྤྱིར་བཏང་བའི་བྱ་ཚིག་མེད་པའི་རྟགས་སུ་ཀླད་ཀོར་བཀོད་ཡོད་པ་སོགས་མཁྱེན་དགོས། ད་ངས་ད་གིན་གོང་ལ་རེའུ་མིག་ཅིག་བཀོད་བཞིན་འདུག་ག་རེའུ་མིག་དེ་ནང་ལ་ནི་ཀ་ཡི་ཁ་ཐུག་དེ་ནང་མ་ཀླད་ཀོར་བརྒྱབ་ཡོད་པ་དེ་ག་རེ་རེད་ཟེར་ན་ནི། དེ་སྤྱིར་བཏང་བའི་བྱ་ཚིག་མིང་གཞི་ཀ་ལ་མི་འདུག་ཟེར་བའི་དོན་རེད་ཟེར། མིང་གཞི་ཀ་ལ་སྤྱིར་བཏང་བའི་བྱ་ཚིག་མེད་པའི་རྟགས་སུ་ཀླད་ཀོར་བཀོད་ཡོད། ད་དེ་ཡི་རིགས་འགྲེ་གཏོང་ནས་མར་འོག་ནས་མར་ཀླད་ཀོར་ག་བ་བཀོད་བཞག་འདུག་ན་དེ་ཁ་ཐུག་ད་མིང་གཞི་དེ་ཡིན་མཁན་གྱི་ད་ལྟ་བའི་བྱ་ཚིག་མི་འདུག་བསམ་པ་ཞིག་རེད་བ། ད་ལྟ་བ་ཟེར་ན་ད་དེ་ནས་ད་ལྟ་བ་དེ་ཡིན་མཁན་གྱི་དེ་རེད་དེ། འདི་ལས་སོང་ན་ང་ཚོ་སྤྱིར་བཏང་བ་ཡིན་ན་ཨོ་ད་སྤྱིར་བཏང་བ་དེའི་ནང་ལ་ད་ལྟ་བ་ཡིན་མཁན་ཅིག་མི་འདུག་བསམ་པ་ཞིག་ཧ་གོ་དགོས་འདུག་བ། དེ་འདྲ་ཡིན་ཟེར། ཉན་ཤེས་ཀྱིས་གསུམ་ལས་བཏུས་པ་དང་རང་གིས་ཀྱང་ཅི་རིགས་པ་ཁ་སྣོན་བྱས་པའི་བྱ་ཚིག་རྣམས་ནི་ཟེར་དེ་རེད། ད་མཁས་དབང་ཉན་ཤུལ་མཁྱེན་རབ་འོད་ཟེར་རྟགས་འཇུག་གི་འོག་དེ་ལ་མཇུག་དེ་ལ་ཡང་ཁོ་རང་གི་བྱ་ཚིག་མང་པོ་ཅིག་བཀོད་གནང་ཡོད་རེད་པ། དེ་ནང་བཞིན་ད་དེའི་ཁ་ལ་ཡང་སྣོན་པ་བརྒྱབ་པའི་བྱ་ཚིག་མང་པོ་ཅིག་འདི་ཡིན་ཟེར། ད་ངས་འདི་ནས་མར་343་ཅིག་མི་འདུག་པས། 343་དེ་ལྟ་བ་ཅིག་འདི་ཡིན། འདི་ཡིན། 343་ད་ལྟ་དེ་མཁས་དབང་ཉན་ཤུལ་མཁྱེན་རབ་འོད་ཟེར་གྱི་དེ་དང་རང་གིས་སྣོན་པ་བརྒྱབ་པ་དེ་ཚོ་རེད་དོ། དེའི་འོག་དེ་རྣམས་བོད་རྒྱ་ཚིག་མཛོད་ཆེན་མོའི་ནང་ལ་ཡོད་པ་དེ་ཚོ་རེད་དོ། ཨ་ལས་ཁ་ཤས་ཀྱིས་ཀློག་པ་ཡིན་ན་ད་འདི་རེད། ཉན་ཤུལ་གྱིས་གསུམ་ལས་བཏུས་པ་དང་རང་གིས་ཀྱང་ཅི་རིགས་པ་ཁ་སྣོན་བྱས་པའི་བྱ་ཚིག་རྣམས་ནི་གར་པོ་ཆགས་པའི་དོན་གྱིས་བཀག་པ། ད་ང་ཚོ་བཀག་པ་ཟེར་མཁན་དེ་བྱ་ཚིག་བེད་སྤྱོད་ཞེ་པོ་གཏོང་གི་ཡོད་པ། མར་ཁུ་ཅིག་ཡར་བཞུར་ནས། མར་ཁུ་དེ་བཞུར་ནས་ཨ་ནི་གྲང་མོ་བྱས་ནས་བཞག་བཞག་པ་ཡིན་ན་མར་ཁུ་དེ་ཕར་མཁྲེགས་པོ་ཆགས་འགྲོ་གི་འདུག་བ། མར་མཁྲེགས་པོ་ཆགས་ནས་དེ་ང་ཚོ་ཕ་ཡུལ་ལ་བཀག་པ་ཟེར་གི་ཡོད། མར་བཀག་འདུག་ཟེར་བ། ད་དེ་མར་བཀག་པ་དེ་ཆུ་བཀག་པ་དེ་གཅིག་པ་མ་རེད་བ། ཆུ་ཡིན་ན་མར་འཇགས་ཡོང་གི་ཡོད་ན་ཆུ་དེ་ཕར་བཀག་བཞག་པ་དེའི་བཀག་པ་དེ་གཅིག་པ་མ་རེད་བ། འོ་དེ་ཡིན་ཙང་ད་ད་འོ་བཀག་ག་བཀག་དེ་བཀག་པ་ཟེར་མཁན་དེ། བྱ་ཚིག་དེ་བེད་སྤྱོད་ནི་གཏོང་གི་ཡོད་རེད་དེ། ཡིག་གཟུགས་ནང་ལ་བྲིས་མི་འདུག་བ། བ་བཀག་ག་བཀག་ཟེར་ན་ནི་ཆུ་བཀག་པའི་བཀག་པ་དེ་རེད། དེ་དང་ནོར་སོ་ཡོད་རེད་བ། དོན་གཅིག་ནི་མ་རེད། དེ་ཡིན་ཙང་ད་འོ་བཀག་ག་བཀག་བྲིས་རེད་བ། ཆུ་གར་པོ་ཆགས་པའི་དོན་གྱིས་བཀག་པ་ཟེར་དེ་རེད། དེ་ནི་དཀའ་བ་ཟེར་ན་དཀའ་ལས་ཁག་པའི་བྱ་ཚིག་དེ་རེད་བ། དཀའ་བ། ཨ་ནི་དཀར་བ་ཟེར་ན། ད་འོ་དཀར་དཀར་ཟེར་ན། ག་རེ་ཟེར་དགོས་པས། ཉི་མ་ལ་སོགས་པ་ནང་ལ་བཞག་པ་ཡིན་ན་ཚོན་ཁྲ་ཅན་ཞིག་ཉི་མའི་ནང་བཞག་བཞག་པ་ཡིན་ན་ཁོ་ག་ལེ་དཀར་པོ་ཆགས་འགྲོ་གི་འདུག་བ། དེ་དཀར་པོ་ཆགས་པ་དེ་ལ་ང་ཚོ་བྱ་ཚིག་དཀར་བ་ཟེར་ནས་བེད་སྤྱོད་གཏོང་གི་འདུག་བ། རེད། འོ་དེ་སྔོ་འགྲོ་གི་འདུག་དེ་དཀར་འགྲོ་གི་འདུག་དེ་སེར་འགྲོ་གི་འདུག་ཟེར་ནས། དཀར་བ་སེར་བ་སྔོ་བ་ལ་སོགས་པ་དེ་ཚོ་ཡང་བྱ་ཚིག་དེ་བེད་སྤྱོད་གཏོང་ཡ་ཞིག་ཡོང་གི་འདུག་རེད་བ། འདི་ཚོ་ལ་ཕལ་ཆེར། ཉན་ཤུལ་མཁྱེན་རབ་འོད་ཟེར་ག་རེ་གསུངས་ཤག་ད་དེ་ལ། རང་བཞིན་གྱིས་དཀར་བ། རང་བཞིན་གྱིས་ཉུང་བ་ཟེར་འགྲོ། རང་བཞིན་གྱིས་སྔོ་བ་ཟེར་འགྲོ་བ་རེད་བ། འོ་དེ་འདྲའི་བཟོ་ནས་ཚིག་བེད་སྤྱོད་གཏོང་གནང་འདུག་འོ་དེ་རེད། ད་དེ་ཚོ་ཡི་བྱ་ཚིག་ཆགས་ཀྱི་འདུག་བ། མདོག་ལ་སོགས་པ་རང་བཞིན་གྱིས་ཤ་བ། ཨ་ནི་ཤིག་པ། བདེ་བོ་ཡོད་པའི་དོན་གྱིས་ཤིག་པ་ཟེར། བདེ་གཤེགས་ཟེར་ཤིག་པ་དེ་རེད་བ། ཉེས་པའི་དོན་གྱིས་གཤིན་པ་ཟེར། ད་གཤིན་ཡོད་རེད་གཤིན་ཡོད་མ་རེད་ཟེར་གྱི་བ་ང་ཚོ། འོ་དེའི་གཤིན་དེ་རེད། དེ་གཤིན་པ་ཟེར་འདུག་ཁོ་བྱ་ཚིག་བེད་སྤྱོད་གཏོང་གི་འདུག་དེ་ནས་སྐམ་པ་ཟེར། དེ་ནས་བསྐུ་བ་བསྐུ་བ་ཟེར་ལ་སོགས་པ། བསྐུ་བྱ་བསྐུ་བྱེད་ཟེར། འོ་དེ་ཚོ་ཡོང་དེ་ད་དེ་ཚོ་ཡང་སྣོན་པ་རྒྱག་བཞིན་འདུག་བ། དེ་དངོས་གནས་བཟོ་ན་དེ་ཚོ་ད་ཕ་གིར་ཡོད་དགོས་ངེས་ཞེ་པོ་རེད་བ། ད་ཡིན་ན་རྐུ་མ་རྐུ་ཡག་གི་རྐུ་དེ་རེད་བ། དེ་ཡི་ཕ་གི་ནང་སླེབས་མེད་ཡིན་ས་རེད། མ་སླེབས་ནས་ད་འདི་ནང་སྣོན་པ་རྒྱག་ཡོད་རེད་ད། ཡོངས་གྲགས་ད་བེད་སྤྱོད་གཏོང་བསྡད་ཀྱི་དེ་རེད་བ། བའོ་ར་ཀ་བཏགས་རྐ་ཞབས་ཀྱུ་རྐུ་ལ་སོགས་པ་རྐུ་མ་རྒྱག་ཡག་རྐུ་བ་དེ་རེད། ཨ་ནི་རྡོ་རྐོ་ཡག་ལ་སོགས་པ་རྐོ་བ་དེ་རེད། ར་ཀ་བཏགས་རྐ་ན་རོ་རྐོ་དེ་ཚོ། རྐོ་བྱ་རྐོ་བྱེད་རྐུས་སོ་རྐུས་སོ་ཟེར་མཁན་དེ་ཚོ། རྐུས་ཤིག་ཟེར་ཡ་དེ་ཚོ་དེ་རེད་དེ། ད་ཕ་ཆུ་ཕ་གི་ནང་སླེབས་མེད་ཡིན་ས་རེད་བ། སླེབས་མེད་པ་བྱས་ནི་ཉན་ཤུལ་མཁྱེན་རབ་འོད་ཟེར་གསུང་ནང་ལ་ཡོད་པ་བྱས། དེ་ཚོ་ཚུར་འདི་ནས་ཡང་སྣོན་པ་རྒྱག་ནས་གྲངས་ཀ་རྒྱག་ནས་མ་གཏོགས་ཡང་ཡོང་གི་མ་རེད་བ། འོ་དེ་ཡིན། དེ་ནས་དེའི་འོག་དེ་ལ་ཁ་འཁོར་བ་ཟེར། ད་ད་རེད། ད་ཁ་འཁོར་བ་ཟེར་གི་ཡོད་བ། འའོ་ཁ་ན་འཁོ་ར་འཁོར་ཟེར་མཁན་དེ། འཁོར་བ་དེ་འཁོར་ལོ་འཁོར་བ་ལ་སོགས་པ་དེ་བེད་སྤྱོད་གཏོང་གི་ཡོད་རེད། དེ་འཁོར་བ་ཟེར་མཁན་དེ་ཏག་ཏག་མི་གི་བྱ་ཚིག་ནང་འགྲོ་བསྡད་ཡོད་རེད། ཡིན་ནའང་ཁ་འཁོར་བ་ཟེར་མཁན་དེ་འོ་དེ་དང་དེ་ཙམ་མ་འདྲ་བ་ཅིག་རེད་འདུག་ཁ་འཁོར་བ་ཟེར་མཁན་དེ་མི་ཡོངས་རྫོགས་ཀྱིས་བེད་སྤྱོད་ནི་གཏོང་གི་ཡོད་རེད་ད། བོད་མི་ཡོངས་རྫོགས་ཀྱིས་ཁ་འཁོར་བ་ཟེར་གི་འདུག་བ། ཟེར་གི་འདུག་དེ་མི་གི་ཡང་བྱ་ཚིག་ཕལ་ཆེར་བྱ་ཚིག་ནང་ལ་བཀོད་མེད་པའི་བཟོ་འདྲ་ཞིག་རེད། ད་དེ་ཡིན་ཙང་ཁོ་ཅིག་བཀོད་དགོས་ཀྱི་རེད་བ། ཁ་འཁོར་བ། ནི་འཁོགས་པ། འའོ་ཁ་ན་འཁོ་ག་ས་འཁོགས་པ་ཟེར་ན་རྒན་གོག་ཆགས་པ་དེ་ལ་འཁོགས་པ་ཟེར་བ། རྒས་ཤིང་འཁོགས་པ་ཟེར་གི་འདུག་བ། དེ་ནི་འཁོགས་པ། འའོ་ཁ་ན་འཁོ་བ་ས་འཁོགས་ཟེར། ཞེ་པོ་འཁྱག་ཡོང་དུས། གནམ་གཤིས་གྲང་མོ་བས། གངས་ནང་ལ་ལྷག་པ་འདྲ་བོ་བྱས་ན་དེ་ནས་འགུལ་སྐྱོད་གཏོང་མི་ཐུབ་མཁན་དེ་འདྲའི་ཆགས་འགྲོ་བའི་སྐབས་སུ་འཁག་པ་ཟེར་གི་རེད་བ། ལག་པ་འགུལ་སྐྱོད་ཡག་པོ་གཏོང་མ་ཐུབ་ཞེ་པོ་འཁྱག་པའི་སྐབས་སུ་ནི་ལག་པ་འཁག་འདུག་ཟེར་གི་རེད་བ་ང་ཚོ། འོ་དེ། དེ་ནས་ནད་ན་ཚ་ལ་སོགས་པའི་ཡང་འཁག་འགྲོ་བ་དེ་འདྲ་ཡོད་རེད་བ།